སྐུ་ཁམས་བཟང་། རྣམ་པ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཁྱེད་རང་ཚོ་ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་། དེ་རིང་ངའི་མཉམ་དུ་འདི་ན་ཡིན་པ་ཡིན་ན། ཁ་སང་ངས་ང་རང་འཚོ་བ་ཁྲོད་ཀྱི་ཉམས་མྱོང་དང་བཅས་པའི་ནི་གནས་ཚུལ་ཆུང་ཆུང་ཞིག་ཁྱེད་རང་ཚོར་མཉམ་སྤྱོད་ཞུས་པའི་བརྙན་ཐུང་འདྲ་ཅིག་བཟོས་འདུག་ཨིན་སི་ཊ་གྷ་རམ་ནང་ལ་གྲོགས་མོ་གཅུང་མོ་འདྲ། ང་ལས་ཆུང་བའི་བུ་མོ་འདྲ། གཅུང་མོ་འདྲ་ང་ལ་སོ་སོའི་སྒེར་གྱི་དོགས་པ། སོ་སོའི་བསམ་ཚུལ་འདྲ་ཁ་ཤས་ཅིག་ནས་ཡི་གེ་བསྐུར་ནས་བཞག་བཞག་བཞག་བྱས་ཙང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ངས་ཁྱེད་རང་ཚོ་ལ་ཨ་ནི་ང་རང་སྒེར་གྱི་ཉམས་མྱོང་དང་བཅས་པའི་ནི་ཁྱེད་རང་ཚོའི་དྲི་བ་དེ་ཚོ་ལ་མར་ལན་ཞིག་རྒྱག་དགོས་བསམ་སོང་། ལན་ལབ་རེད། ད་ང་རང་གི་ཉམས་མྱོང་དེ་མར་བཤད་དགོས་བསམ་སོང་། འདི་ག་རེ་འདུག་ལབ་ཡིན་ན། ཨ་ནི་ཁ་སང་ངས་བརྙན་ཐུང་འདི་ནང་ཡིན་པ་ཡིན་ན། ད་སོ་སོ་རྒྱ་གར་གྱི་སྤྱི་ཚོགས་ཤིག་ནང་བསྡད་བསྡད་དུས་ཡིན་པ་ཡིན་ན། ཨ་ནི་སོ་སོ་ལ་སྲུང་སྐྱོབ་བྱེད་ཀྱི་ནུས་པ་དང་། དེ་ནང་བཞིན་དཀའ་ངལ་འཕྲད་དུས་ཡིན་པ་ཡིན་ན། ཨ་ནི་གདོང་ལེན་བྱེད་ཀྱི་ད་སེམས་ཤུགས་སྤར་ཡའི་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡིན་པ། འོ་འདུག་སེ། ཨ་ནི་གཅུང་མོ་མང་པོ་ཞིག་འདུག་ཁ་སང་མ་རེད། ཁ་སང་གཅིག་པུ་མ་རེད། འདི་སྔོན་དུ་བ་ནས་ང་ལ་འདི་འདྲ་མེད་པས་ག་རེ། བརྙན་ཐུང་འདྲ་བསྐུར་གནང་ཤག་བརྙན་ཐུང་ནང་ཞིག་ག་རེ་ཟེར། ཁོང་དང་ཨིན་སི་ཊ་གྷ་རམ་ནང་ལ་ཡི་གེ་འདྲ་བསྐུར་གནང་ཤག་ང་འཛིན་གྲྭ་12ཡིན་ཟེར་བ། འཛིན་གྲྭ་12ཐོན་འགྲོ་ཡོད། ཨ་ནི་ད་མཐོ་སློབ་ག་པར་འགྲོ་ན་ཡག་ག་ཡོད་རེད། ཨ་ནི་ཀོར་སི་ལབ་རེད་པ། ད་སློབ་སྦྱོང་ག་རེ་ག་བྱས་ན་ཡག་ག་ཡོད་རེད་འདུག་སེ་བྱས་ནས་ང་ལ་འདྲའི་སེམས་ཐག་ཉེ་པོ་བྱས་ནས་ཡི་གེ་བྲིས་གནང་མཁན་གྲོགས་མོ་ཁ་ཤས་ཤིག་གཅུང་མོ་ཁ་ཤས་ཤིག་འདུག་ཨ་ནི་སྤྱིར་བཏང་ད་ཁྱེད་རང་ཚོས་མཁྱེན་གྱི་ཡོད་རེད། ང་སློབ་གྲྭའི་ནང་ཡོད་དུས་དམིགས་བསལ་གྱི་ངའི་འཛིན་གྲོགས་དང་རྒན་ལགས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ང་སློབ་གྲྭར་ཡོད་དུས་ཙམ་པ་སློབ་སྦྱོང་ཡག་པོ་བྱེད་མཁན་གྱི་བུ་མོ་འདྲ་ཁྱད་མེད་རེད་པ། ཡིན་ནའི་ལས་ད་ཡིག་ཚད་སླེབས་འགྲོ་ཡོད་དུས་ཙམ་པ་ཡང་བརྩོན་འགྲུས་ཆེན་པོ་བྱས་ཞེ་པོ་སྦྱང་ག་བྱས་ཡོད། ཨ་ནི་བརྒྱ་ཆ་ཡག་པོ་ཞིག་ཨོ་སི་ལེན་ག་བྱས་ཡོད། ཨ་ནི་དེ་ནས་མཐོ་སློབ་ལ་ཡིན་དུས་ནས་འདྲ་ཞིག་རེད། བྱས་ཙང་ནི་ང་རང་གི་ཉམས་མྱོང་དང་བཅས་པའི་ནི་ཁྱེད་རང་ཚོ་ལ་དེ་རིང་སྙིང་གཏམ་གྱི་ལེ་ཚན་ཅིག་བཟོ་དགོས་བསམ་སོང་། འདི་ག་རེ་འདུག་ལབ་ཡིན་ན། ད་ད་ལྟ་འཛིན་རིམ་12ཀྱི་ཨ་བ་རྣམ་པ་ཚོ་ནི་སློབ་སྦྱོང་གནང་བཞུགས་ནི་སེམས་ནང་ལ་འདི་ཅིག་ཡོད་རེད་པ། ག་ས། ཨོ་ད་ང་འཛིན་གྲྭ་12ཐོན་སོང་ན་ག་རེ་བྱེད་དགོས་ན་བསམ། ང་རང་འཛིན་གྲྭ་འདུག་སེ་བྱས་10པ་11 12བྱས་ནས་སླེབས་ཀྱི་ཡོད་རེད་པ། བྱས་ཙང་ནི་འཛིན་གྲྭ་12སྐབས་སུ་ཡིན་པ་ཡིན་ན། ད་སློབ་གྲྭ་ནས་ཐོན་སོང་ན་ག་རེ་བྱེད་དགོས་ན་བསམ། ནི་མཐོ་སློབ་ག་པར་ཕྱིན་ན་ཡག་ཡོད་ན་བསམ། རྦད་དེ་འདིར་ཤ་སེམས་ནང་ལ་དངངས་སྐྲག་དང་ནི་སེམས་ནང་ལ་རྦད་དེ་ཧ་མ་གོ་བ་ཅིག་ནག་ཐུམ་མེ་བཟོ་ཞིག་རེད་འདུག་ག་བྱས་ཙང་ནི་ད་ང་རང་གི་ཉམས་མྱོང་དང་བཅས་པའི་ནི་ཁྱེད་རང་ཚོ་ལ་དེ་རིང་སྙིང་གཏམ་ཐུང་ཐུང་ཞིག་མར་བཤད་དགོས་བསམ་སོང་། འདི་ག་རེ་འདུག་ལབ་ཡིན་ན། ད་འཛིན་གྲྭ་12ཀྱི་ཡིག་ཚད་བཏང་ཡག་གི་གྲ་སྒྲིག་ཡག་པོ་ཞིག་གནང་། ཨ་ནི་འདི་ག་ལ་སེམས་ཁྲལ་མ་གནང་ཟེར་བ། གཅུང་མོ་དང་གཅུང་པོ་སུ་ཡིན་པ་ནའི་རེད། ཨ་ནི་དང་པོ་དེ་སོ་སོའི་གི་འདི་ཡོད་རེད་པ། ག་རེ། སེམས་པ་དེ་ཡོད་རེད་པ། སེམས་པ་དེ་རྩེ་གཅིག་ཏུ་གནས་ན་ནི་སོ་སོའི་ད་ལྟའི་མདུན་གྱི་ཡིག་ཚད་བཏང་ཡག་ཅིག་ཡོད་རེད་པ། འོ་འདི་ག་ལ་རྦད་དེ་ཤུགས་བརྒྱབ་ནས་བརྒྱ་ཆ་ཡག་པོ་ཞིག་ལོན་ཡག་གི་འབད་བརྩོན་གནང་ཡག་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་མཐོ་སློབ་ལ་དེ་གི་གྲ་སྒྲིག་ཡོད་པ་ཡིན་ན། ད་ཨ་ནི་འདིར་བཞག་ང་ཚོ་འཛིན་གྲྭ་12ཐོན་དུས་ཡིན་པ་ཡིན་ན་ང་ད་བརྒྱ་ཆ་74ཡོད། ཨོ་ཙི་རེད་ཅེས་རེད། དེ་སྔོན་མ་རྩིས་བྱས་ན་ཡག་པོ་རེད་བཞིན་པའི་ཁུལ་རེད་ས་ཆེ། འཛིན་གྲྭ་12ཀྱི་གྲུབ་འབྲས་མར་ཐོན་ཚར་བ། ཨ་ནི་སྦེང་ལོར་ནང་ལོགས་ལ་མཐོ་སློབ་འཚོལ་ག་སླེབས་པ་རེད། ཨ་ནི་ངའི་ཇོ་ལགས་ཀྱིས་ང་སྦེང་ལོར་འདུག་ཁྲིད་གནང་བ་རེད་ར། ཨ་ནི་མཐོ་སློབ་Christ University་དང་Saint Joseph་དང་དེ་བ་ལ་སྐོར་ར་རྒྱག་ག་ཕྱིན་པ་རེད། དེ་དུས་ཡིན་པ་ཡིན་ན་དམིགས་བསལ་གྱི་Christ་ཡིན་པ་ཡིན་ན་བརྒྱ་ཆ་ཡག་པོ་ཞེ་པོ་ཅིག་དགོས་འདུག་ར། ཨ་ནི་དམིགས་བསལ་གྱི་Saint Joseph Commerce་ཡིན་པ་ཡིན་ན་ང་ད་ཨར་ཊི་བྱེད་དགོས་རེད་པ། བྱས་ཙང་ཨ་ནི་Commerce་ཡིན་པ་ཡིན་ན་བརྒྱ་ཆ་དཔེ་ཡག་པོ་རེད། ད་རྣམ་པ་ཚོ་མཁྱེན་ད་མཁྱེན་དགོས་རེད་པ། བྱས་ཙང་ཨ་ནི་ད་ག་སེ་ངས་ཉམས་མྱོང་དང་བཅས་པའི་བཤད་བྱས། ཨ་ནི་Commerce་ཡིན་པ་ཡིན་ན་བརྒྱ་ཆ་དཔེ་མཐོ་པོ་དགོས་འདུག་ར། བྱས་ཙང་ཨ་ནི་མཐོ་སློབ་ག་པར་ཐེབས་པ་ཡིན་ནའི་ད་ཨ་ནི་སྐད་གྲགས་ཆེན་པོ་བྱས་མཐོ་སློབ་ཡག་པོ་འདྲ་ཡོད་རྒྱུ་ཞིག་འདུག་ག་འོ་དེ་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་འཛིན་གྲྭ་12བརྒྱ་ཆ་དེ་ཧ་ཅང་གལ་ཆེན་པོ་རེད། ཁྱེད་རང་ཚོ་ཨ་ནི་ད་ལྟ་ཡིག་ཚད་སླེབས་འགྲོ་ཡོད་དུས་ཙམ་པས་བསམ་བློ་འདྲ་མི་འདྲ་མ་བཏང་བྱས། ཨ་ནི་རྩེ་གཅིག་ཏུ་སེམས་པ་རྩེ་གཅིག་ཏུ་གནས་བྱས་སོ་སོའི་བརྒྱ་ཆ་ཡག་པོ་ཞིག་ལེན་གྱི་འབད་བརྩོན་གནང་དང་ཡག་ཤོས་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་མཐོ་སློབ་ད་འཛིན་གྲྭ་12ཡིག་ཚད་ཚར་བའི་རྗེས་སུ་ནི་སོ་སོ་གལ་སྲིད་བྱུང་རིམ་སྡེ་ཚན་བྱས་པ་ཡིན་ན་བྱུང་རིམ་སྡེ་ཚན། དེ་ནས་སའེན་སི་ལབ་ར་ཚན་རིག་དེ་ནས་Commerce་ཚོང་ཐོག་ལ་ཨ་ནི་རྩིས་ཐོག་ལ་འདི་གནང་ཡོད་པ་ཡིན་ན། ཨ་ནི་འདི་དང་དཔག་པའི་ཨ་ནི་སོ་སོ་ཀོར་སི་ལབ་ར་སློབ་སྦྱོང་གནང་ཡ་ཡོད་རེད་པ། ང་རང་ཡིན་པ་ཡིན་ན་སྔོན་མ་ཨར་ཊི་བྱས་རེད་པ། ཨར་ཊི་བྱེད་དུས་ཙམ་པས་ཨ་ནི་སྦེང་ལོར་ལ་ད་ལྟ་བྱུང་རིམ་སྡེ་ཚན་གྱི་སློབ་སྦྱོང་བྱས་པའི་རྒྱབ་ལྗོངས་སོང་ཙང་ཨ་ནི་ད་ལྟ་Social Work་སྤྱི་ཚོགས་ཀྱི་དང་འབྲེལ་བའི་སློབ་སྦྱོང་བྱས་པ་བྱས་ཙང་ནི་Saint Joseph College་ཨ་ནི་ཕ་གི་ག་རེ་དེ་སྦེང་ལོར་ཡོད་རྒྱུ་གི་Saint Joseph College་རྙིང་པ་ཞིག་རེད་པ། ལོ་བརྒྱ་དང་ག་ཚོད་ཅིག་ཕྱིན་ཚར་བ་རེད། འོ་འདི་ལ་སློབ་སྦྱོང་བྱས་པ་རེད། ལོ་ལྔ། Bachelor་དང་Master་གཉིས་ཀ་ཕ་གིར་བྱས་བྱས་ཡིན་པ་བྱས་ཙང་སློབ་གྲྭ་དེ་མཐོ་སློབ་དེ་ཡག་པོ་ཞིག་རེད། དེ་དུས་ཡིན་པ་ཡིན་ན་ད་ཁྱེད་རང་ཚོས་འོ་འདུག་སེ་བྱས། ཨ་ནི་སོ་སོ་དང་པོ་དེ་ཡིག་ཚད་ཡག་པོ་ཞིག་བཏང་། གཉིས་པ་དེ་ཨ་ནི་མཐོ་སློབ་འཚོལ་ག་དེ་དུས་ཙམ་པས་སོ་སོའི་ད་ལྟ་ ས་ཆ་ག་པར་ཡིན་པ་ཡིན་ནའི་ལས་འདྲ་གཞོན་ནུ་ཚོགས་པ་དང་སློབ་ཕྲུག་ཚོགས་པ་འདྲ་ཕྱག་རོགས་གནང་མཁན་འདུག་རོགས་པ། ང་ཚོ་དང་པོ་འཛིན་གྲྭ་12་མར་ཐོན་ཚར་དུས་ཙམ་པ་ཡིན་པ་ཡིན་ན་སྦེང་ལོར་སླེབས་དུས་ཙམ་པ་འདྲ་རོགས་པ་གནང་མཁན་མང་པོ་འདུག་རེད་བ། ཁོ་རང་ཚོས་རོགས་པ་གནང་ཡ་དང་ལམ་སྟོན་ད་ང་ཚོ་རྙིང་པ་རྙིང་པ་ཉི་མ་ཉི་མ་རེད་བ། བྱས་ཙང་ད་ལྟ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་སློབ་ཕྲུག་ཚོགས་པ་དང་ནི་རོགས་པ་གནང་མཁན་མང་པོ་ཡོད་ཀྱི་རེད། ཁོ་རང་ཚོ་ལ་རོགས་པ་གནང་དང་གསུང་ཡག་ཤོས་རེད། ཨ་ནི་ཁ་སང་སི་ན་རེད་བ། བུ་དང་བུ་མོ་སུ་ཡིན་པ་ཡིན་ནའི་རེད། ཨ་ནི་ནས་མཐོ་སློབ་འཚོལ་དུས་ཡིན་པ་ཡིན་ན་སོ་སོ་མང་ཙམ་འཚོལ་ན་དེ་ནས་དམ་དམ་ཁྲུག་ཁྲུག་བྱས་བྱས་ཡག་ཤོས་དེ་བདམས་ན་ཡག་ཤོས། ད་སོ་སོ་ལ་འགྱོད་པ་མེད་རྒྱུ་ཞིག་ག་ལབ་ན་མི་ཚེ་ནང་ང་ཚོ་མཐོ་སློབ་ཐེངས་མ་གཅིག་མ་ཞིག་འགྲོ་གི་མ་རེད་བ། ཡ་འོང་དེ་ནས་སོ་སོ་འདོད་མེད་རྒྱུ་བཟོ་བྱས་ཡང་ཅིག་མེད་པས་གྲོགས་མོས་ཅིག་ལབ་སོང་ནི་འགྲོ་ལབ་འདུག་འདི་ཁ་ལ་མ་བཏབ་བྱས་སོ་སོ་དངོས་གནས་མཐོ་སློབ་འདི་ག་ཕྱིན་པ་ཡིན་ན་ཡག་པོ་ཡོང་ས་རེད། སོ་སོ་ག་རེ་བྱེད་ཐུབ་ས་རེད། སོ་སོ་སེམས་ནང་ཅིག་ཡོད་རེད་བ། འོང་དེ་ཉམས་ཞིབ་བྱས། དེ་རིང་ཁ་སང་ཡིན་པ་ཡིན་ན་ནི་ཝེབ་སའིཊ་ཡོད་རེད་བ། ཨ་ནི་དེ་ག་རེ་ཨིན་ཊར་ནེཊ་དྲ་རྒྱ་ནི་ཡོད་རེད་བ། མི་ཚང་མ་ལོ་བྱས་ཙང་ཁོང་ཚོའི་ཝེབ་སའིཊ་ག་ཐད་མཐོ་སློབ་ཀྱི་འདུག་སོ་སོ་སྐད་ཆ་དྲིས། སོ་སོའི་གི་འཛིན་གྲྭ་རྒན་པ་འདི་ཨ་ཅག་ཅོ་ཅོ་ཡོད་རེད་བ། ཁོང་ཚོ་ལ་སྐད་ཆ་དྲིས་འོང་འདུག་ཟེར་ན། ཨ་འདི་ནས་གསུམ་པ་དེ་ག་རེ་འདུག་ལབ་ན་བསྡད་ས་དེ་ངས་དང་པོ་འོང་ད་ངའི་བརྙན་ཐུང་འདི་ནང་ལ་ངས་ཁྱེད་རང་ཚོ་བཤད་སོང་ང་། ག་རེ་བསྡད་ས། བསྡད་ས་དེ་ཡིན་པ་ཡིན་ན་སྔོན་མ་ང་ཚོའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་Tibetan Youth Hostel ཡོད་པ། བོད་ཕྲུག་ཁྱིམ་སྡེ་སྡོད་ཁང་ནང་བསྡད་དགོས་རེད་བ། སྡོད་ཁང་ནང་བསྡད་དུས་ཙམ་པ་ཡིན་པ་ཡིན་ན། དེ་དུས་ཡིན་པ་ཡིན་ན་བོད་ནས་སླེབས་རྒྱུ་མང་པོ་ཞིག་ཡོད་ལབ་དུས་འཚང་ཁ་ཚ་པོ་ཞིག་ཡོད་རེད། བསྡད་ས་寄宿营ལབ་ར། བོད་ཕྲུག་ཁྱིམ་སྡེ་སྤུ་གུ་ལ་མ་ཞིག་རག་གི་མ་རེད། ཨ་ནི་སྔོན་མ་ང་མཐོ་སློབ་འཛིན་གྲྭ་དང་པོ་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་འཛིན་གྲྭ་གཅིག་པོ་བོད་རིགས་བུ་གཉིས་ཡོད་རེད། མ་སུ་རི་ནས། ཁོ་གཉིས་ཉིན་གཅིག་མཐོ་སློབ་ཁྲིད་པ་ཅིག་ཁང་པ་གླས་ནས་བསྡད་བསྡད་འདུག་ཨ། དེ་དུས་ཁོ་གཉིས་ལབ་ཀྱི་རེད། ཁྱེད་ཚོ་寄宿营སྤུ་གུ་དེ་ཚོ་སྐྱིད་ཤང་འདུག་ཨ་ནི་སོ་སོ་བསྡད་ཆོག་ཆོག་ཟ་ཆོག་ཆོག་སྐྱིད་ཤང་རེད་འདུག་ཨ། ཕྱི་ལོགས་ལ་འགྲོ་སོང་དཔེ་ཆེན་པོ་འདུག་འདི་ལབ་ཀྱི་རེད། དེ་དུས་ཡིན་པ་ཡིན་ན་ཡང་འགྲོ་སོང་ཆེན་པོ་ག་འདྲ་ཧ་གོ་མ་རེད་པ། བྱས་ཙང་ད་ལྟ་གཞི་ནས་ཧ་གོ་གི་འདུག་སོ་སོ་ཁང་པ་གླས་བསྡད་ན་འགྲོ་སོང་ག་ཚོད་ཆེན་པོ་ཡོད་མེད། ཨ་ནི་བྱས་ཙང་གལ་སྲིད་ཁྱེད་རང་ཨ་ནི་སྦེང་ལོར་ལ་བཞུགས་ཡས་ད་ལྟ་ལྡི་ལི་ལ་Youth Hostel འདུག་ཨ། ག་རེ་བོད་ཕྲུག་ཁྱིམ་སྡེ་སྡོད་ཁང་འདུག་ཨ། བྱས་ཙང་ཨ་ནི་སོ་སོ་གལ་སྲིད་མཐོ་སློབ་ལ་ཐད་སྦེང་ལོར་ནང་ལོགས་ཐད་ཡིན་ན་ཨ་ནི་ཡག་ཤོས་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་བོད་ཕྲུག་ཁྱིམ་སྡེ་སྡོད་ཁང་ཐད་དང་ཆ་རྐྱེན་དཔེ་ཡག་པོ་རེད། དངོས་གནས་ཁོ་རང་ཆ་རྐྱེན་བཞུགས་ས་གཅིག་པོ་མིན་པ་བྱས་ཁོ་རང་ཚོས་རྟག་པར་རེ་ཞིག་འདི་གནང་གི་འདུག་ཨ། སོ་སོ་ད་སློབ་གྲྭ་ཚར་བའི་རྗེས་སུ་ཨ་ནི་ཟབ་སྦྱོང་སྤྲད་ན་ད་དེ་ནང་བཞིན་གྱི་ཨ་ནི་མཐོ་སློབ་བར་དུ་ལ་ཨ་ནི་རིག་གཞུང་དང་འབྲེལ་བའི་ཨ་ནི་གཞས་འཁྲབ་ན་གཞས་སྣ་འཁྲབ་སྟོན་དང་དེ་ནས་ཕན་ཐོགས་ཕ་གི་ལ་དཔེ་མཛོད་ཡོད་ར། དཔེ་མཛོད་ནང་སློབ་སྦྱོང་གནང་ས་དང་ག་ནམ་ད་ཆ་རྐྱེན་ཡག་པོ་ཞིག་ཡོད། ལུས་སྦྱོང་གནང་ས་ག་རེ་ལུས་སྦྱོང་ལབ་ར་བ་སི་ཀ་སིལ་བོལ་རྩེ་ས་དང་ལ་སོགས་པ་ཆ་རྐྱེན་ཡག་པོ་ཞིག་ཡོད་རེད། བྱས་ཙང་ཨ་ནི་སོ་སོ་ཡག་ཤོས་དེ་བྱུང་བ་ཡིན་ན་ཨ་ནི་ག་རེ་ཕ་གི་སྡོད་ཁང་ནང་ལ་བོད་ཕྲུག་ཁྱིམ་སྡེ་སྡོད་ཁང་ནང་བཞུགས་ན་ཡག་ཤོས་བསམ་གྱི་འདུག་ངས་ད་སྒེར་གྱི་བསམ་ཚུལ་དང་ཉམས་མྱོང་དང་བཅས་པའི་དམིགས་བསལ་གྱི་པཱ་ལགས་ཨ་མ་ལགས་ཕ་མ་ཚོ་ད་སོ་སོའི་སྤུ་གུ་འཛིན་གྲྭ་12་ད་ཡིག་ཚད་བཏང་བསྡད་ཡོད་རེད། ཨ་ནི་སེམས་ནང་དངངས་སྐྲག་དང་ད་རྗེས་མ་ག་རེ་བྱེད་མཐོ་སློབ་ག་པར་བཏང་དགོས་ན་བསམ་ནས་དངངས་སྐྲག་དང་དོགས་པ་ཞེ་དྲག་ཡོད་ཀྱི་རེད་པ། བྱས་ཙང་ཁྱེད་རང་ཚོ་སོ་སོ་ཨ་ཝ་དེ་ཡིན་པ་ཡིན་ན་ཡང་ཁང་པ་གླས་ནས་བཞག་མ་གནང་བ་བྱས། བོད་ཕྲུག་ཁྱིམ་སྡེའི་སྡོད་ཁང་ནང་བཞག་གནང་བ་ཡིན་ན་ཞལ་ལག་འདི་ཚོ་ཡོད་རེད། དེ་ནས་ཨ་ནི་ཞོར་ལ་ད་སོ་སོ་བོད་པའི་སྤྱི་ཚོགས་ཀྱི་ནང་བཞུགས་དུས་དམིགས་བསལ་གྱི་བོད་པའི་ཞེན་ཁོག་དང་སོ་སོ་སྐད་ཡིག་ལ་དོ་སྣང་ལས་དང་འདྲ་ཡག་པོ་ཞེ་དྲག་མཐོང་གི་འདུག་ངས། འོང་དུ་བྱས། ཨ་ནི་དེ་ནས་གལ་སྲིད་ད་ཁྱེད་རང་དངོས་གནས་འདི་འདྲ་འདུག་ཨ། ཡང་ས་ཆ་གཞན་པ་འདི་ལ་བོད་ཕྲུག་ཁྱིམ་སྡེ་འདི་སྡོད་ཁང་འདི་མེད་སྐྱོ་འདི་ཆ་རྐྱེན་མེད་སྐྱོ་ས་ཆ་འདི་འདུག་ཨ། འདི་ཡིན་པ་ཡིན་ན་ཁང་པ་གླས་ནས་མ་བཞུགས་བྱས། ངས་ཡག་ག་རེ་ཡག་པོ་མཐོང་སོང་ལབ་ཡིན་ན་ང་ཚོ་སྔོན་མ་ལས་ཀ་བྱེད་དུས་བུ་མོ་འདི་མང་ཆེ་འདི་ན་བསྡད་ཡོད་དུས་པི་ཇི་ལ་ཡོད་དུས་པེ་ཡིང་གེ་སི་ཧའུ་སི་མགྲོན་ཁང་བཟོ་ཞིག་འོང་འདི་ལ་ཟླ་བ་དང་གླ་ཆ་སྤྲད། ཁོང་ཚོ་ཁ་ལག་སྤྲད་འདི་བྱེད་དུས་རྒྱ་གར་གྱི་མགྲོན་ཁང་བཟོ་ད་སྡོད་ཁང་རེད་ཤག་ཧོ་སི་ཊེལ་འདྲ་ཡིན་ཟེར། ང་ད་བསྡད་མྱོང་མེད། ཁོང་ཚོས་ལབ་འདུག་ཨ། འོང་འདི་ངས་ཡག་པོ་ཞིག་མཐོང་སོང་། བྱས་ཙང་ཨ་ནི་པཱ་ལགས་ཨ་མ་ལགས་ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་སོ་སོའི་སྤུ་གུ་འདི་ནི་སྡོད་ཁང་འདི་ཡག་པོ་ཅིག་འཚོལ་ཨ་ནི་འདི་ནང་ལ་བཞག་གནང་ན་ཡག་པོ་ཞིག་ཡོད་བསམ་འདུག་གལ་སྲིད་འདི་སྦེང་ལོར་ནང་བཞིན་བོད་ཕྲུག་ཁྱིམ་སྡེ་སྡོད་ཁང་མེད་སྐྱོ་གི་ས་ཆ་འདྲ་ཡིན་པ་ཡིན་ན་ད་འོང་འདི་ངས་ཡག་པོ་ཞིག་མཐོང་སོང་། འདི་ནང་ཁ་ལག་སྤྲད་དགོས་རེད་ཟེར་གི་ནི་ཝའི་ཕའི་ཡོད་རེད་ཟེར་གི་དེ་ནས་ནི་གལ་ཆེ་ཤོས་དེ་འདི་ཞེད་སྣང་སྐྱེ་འོས་མ། ང་གཅིག་པུ་ཁང་པ་གཅིག་ནང་བསྡད་པ་ཡིན་ན་སུས་སྐོར་ར་ཞིག་བརྡུངས་ན་ཨ་ནི་རྒྱ་གར་མི་རེ་གཅིག་སྐོར་ར་ཞིག་བརྡུངས་ཡང་ནང་ལོགས་སླེབས་ན་དཔེ་གསར་པ་ར་འོང་འདི་འདྲ་ཞེད་སྣང་དངངས་སྐྲག་སྒོམ་འདུག་བྱས་ཙང་པི་ཇི་ལས་འདི་ཡག་པོ་ཞིག་མཐོང་སོང་། འོང་འདྲ་བྱས་དེ་ནས་ཨ་ནི་གལ་ཆེ་ཤོས་ནང་ཆེ་ཤོས་དེ་ཡིན་མིན་ན་མཐོ་སློབ་སྐབས་སུ་ཡིན་མིན་ན་སློབ་སྦྱོང་སོ་སོ་སློབ་དེབ་རང་གི་དེ་གཅིག་པུ་མིན་པ་བྱས་ཨ་ནི་གོ་སྐབས་མང་པོ་ཞིག་ལེན་ཡག་འདུག་མཐོ་སློབ་ནང་ཡིན་མིན་ན་ཨ་ནི་ང་ཚོ་ཡིན་ན་འདི་ལྟ་བས་དེ་ད་ང་ཡིན་མིན་ན། འཛིན་གྲྭ་འདི་ཁྲལ་ཁྱོད་བྱས་ནང་ལོ་འཛིན་གྲྭ་ཏིར་ལ་ར། ཨིན་དེ་དུམ་བ་པ་ནང་ལོག་ཕྱིན་ནི་ནང་ལོག་རེད། སོ་སོའི་སྡོད་ཁང་ལོག་ཕྱིན་གཉིད་ར་ཞིག་ཁུག་བྱས་བསྡད་བསྡད་ཡོད་རེད་བ། ཨ་ནི་ཁ་ལག་ཟས་འདུག་སེ་དུས་ཚོད་འཕྲོ་བརླག་མང་པོ་ཞིག་བཏང་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ད་ད་ལྟ་དུས་ཚོད་ཡོད་རེད་བ། བྱས་ཙང་ཨ་ནི་སོ་སོའི་ངོས་ནས་མཐོ་སློབ་ནང་ལོགས་ལ་འདི་ཡོད་རེད། ད་Saint Joseph College ཡིན་ན་གཞན་པ་དེ་ངས་ཧ་གོ་མེད། Saint Joseph College ཡིན་མིན་ན་མཐོ་སློབ་ཡིན་མིན་ན་འདི་ནང་ལོགས་སློབ་གྲྭ་གྲོལ་སོང་ན་རྦད་དེ་འཛུལ་ཞུགས་བྱེད་ཡས་ཀྱི་དེ་འདྲ་ཡོད་རེད་བ། གར་སྟེགས་ནས་མང་པོ་བཞག་ཡོད་རེད། གཞས་འཁྲབ་ཡས་ཡིན་མིན་ནའི་རེད། ཁྱེད་རང་ད་ལག་ཤེས་གསར་པ་སྦྱང་ཡིན་མིན་ནའི་རེད། ག་ནམ་ད་གོ་སྐབས་མང་པོ་བཞག་ཡོད་རེད། ཨ་ནི་བྱས་ཙང་དཔེ་མཛོད་ཁང་ཡག་པོ་བཞག་ཡོད་རེད། རིན་པ་སྤྲད་ཡོད་མ་རེད་བ། བྱས་ཙང་ཨ་ནི་ཡག་པོ་བཞག་ཡོད་རེད། ག་ནམ་ད་ངས་ཡག་པོ་ཞིག་མཐོང་འདུག Saint Joseph ཡག་ཤོས་དེ་ག་རེ་འདུག་ལབ་ན་ང་རང་ལོ་ལྔ་བསྡད་པའི་ཉམས་མྱོང་དེ་ནང་ཡིན་པ་ཡིན་ན་ངས་ད་རོགས་པ་གཞན་པ་སྔོན་མ་མཐོ་སློབ་གཞན་པ་འགྲོ་མཁན་ཨ་ཝ་དེ་ཚོ་ང་ལབ་ཀྱི་རེད་བ། བྱས་ཙང་ཁོང་ཚོ་པེ་ཤག་ཅིག་བསྡུ་གི་ག་རེ་ག་རེ་ཅིག་པེ་ཤག་བསྡུ་གི་ལབ། མང་པོ་སྒྲུང་བཤད་ཡོད་རེད་ཁོང་ཚོ། ཨ་ནི་Saint Joseph ཡིན་ན་ད་དང་པོ་འགོ་བཙུགས་དུས་གླ་ཆ་ལབ་རེད། འགོ་བཙུགས་དུས་སློབ་ཡོན་ཅིག་སྤྲད་རེད་བ། ཨ་ནི་སྤྲད་ཚར་སོང་། དེའི་བར་དུ་ཡང་ཙག་གེ་ཙུག་གེ་འདྲ་དུས་ཟིག་མ་རེད། སྔོན་མ་ཡིན་མིན་ད་དེང་སང་ཡང་འགྱུར་བ་འགྲོ་ཡིན་ཧ་གོ་མ་རེད་བ། བྱས་ཙང་མོ་འདི་ཡག་པོ་ཞིག་འདུག་ཨ་ནི་འོ་འདི་རེད་ཤག་ཨ་ནི་གཙོ་བོ་ཆེ་ཤོས་དེ་ཨ་ནི་སོ་སོས་དཀའ་ལས་བརྒྱབ་བྱས་འཛིན་གྲྭ་12ཀྱི་བརྒྱ་ཆ་དེ་ཡག་པོ་ཅིག་ལེན་ཐུབ་བྱས། དེ་ནས་ཨ་ནི་སོ་སོའི་ཨ་ཅག་ཅོ་ཅོ་འདི་ཡོད་རེད་བ། ད་ལྟ་མཐོ་སློབ་ཐད་དང་ཐད་བཞིན་པ་འཛིན་རིམ་གཉིས་པ་གསུམ་པ་ཡོད་རྒྱུ་ཨ་ཅག་ཅོ་ཅོ་དེ་ཚོ་སྐད་ཆ་དྲིས། བསྡད་ས་དེ་ཧ་ཅང་གལ་ཆེན་པོ་རེད་བ། བྱས་ཙང་ཨ་ནི་བོད་ཕྲུག་ཁྱིམ་སྡེ་སྡོད་ཁང་འདྲ་བྱས་འདྲ་བཞུགས་པ་ཡིན་ན་ཡག་པོ་ཞིག་འདུག་བསམ་གྱི་འདུག་གཅིག་ནས་ཁ་ལག་བཟོ་ཡ་དང་འདྲ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་བ། གཉིས་ནས་ཡིན་པ་ཡིན་ན་ཕ་གི་ལ་སོ་སོ་སློབ་སྦྱོང་ལེན་ཡ། བོད་པའི་སྤྱི་ཚོགས་ཤིག་ནང་བཞུགས་ཟེར་དུས་ཙམ་པས་ཨ་ནི་མཐོ་སློབ་འཛིན་གྲྭ་ཚར་བའི་ནས་ལས་སྦྱང་ཡ་མང་པོ་བཞག་ཡོད་རེད་ལ་ནི། ཨ་ནི་གསུམ་ནས་ཡིན་ན་བརྟན་པོ་བཞག་ཡོད་རེད་པ། ཨ་ནི་སྒོ་རྒྱབ་མཁན་སེ་ཀིའུ་རི་ཊི་ལབ་ར་སྒོ་སྲུང་མཁན་དང་ཚང་མ་འདུག་ཨ། བྱས་ཙང་ཨ་ནི་ད་ལྟ་བརྙན་ཐུང་གཟིགས་མཁན་གྱི་པཱ་ལགས་ཨ་མ་ལགས་འདྲ་ཡོད་པ་ཡིན་ནའི་ལས་ཁྱེད་རང་ཚོའི་ཨ་ཝ་དེ་དངོས་གནས་འོ་ར། ད་ལྟ་དེ་རིང་ཁ་སང་ཡིན་ན་མང་པོ་ཅིག་ཏཱ་ལའི་བླ་མ་མཐོ་སློབ་སློབ་སྦྱོང་གནང་འདུག་ཨ། བྱས་ཙང་ཏཱ་ལའི་བླ་མ་མཐོ་སློབ་དཔེ་ཡག་པོ་འདུག་ཨ། བྱས་ཙང་སྦེང་ལོར་ནང་ལོགས་ཡིན་པ་ཡིན་ན་ད་ང་རང་ཉམས་མྱོང་ཤོར་བ། ཏཱ་ལའི་བླ་མ་མཐོ་སློབ་དང་ང་འགྲོ་མྱོང་དུ་ཡོད། ཐེངས་མ་ཁ་ཤས་ཤིག་ནས་ལས་འདྲ་གས་ཧ་གོ་མེད། བྱས་ཙང་ཨ་ནི་ངས་འདིའི་སྒང་གས་བཤད་ཐུབ་ས་མ་རེད། གལ་སྲིད་ངའི་གཅུང་མོ་ཅིག་གིས་ང་ལ་སྐད་ཆ་དྲིས་སོང་། ཏཱ་ལའི་བླ་མ་མཐོ་སློབ་ལ་འགྲོ་ན་ཡག་པོ་ཡོད་རེད་པས་ང་སྐད་ཆ་དྲིས་སོང་། ངས་ང་ནི་ཡག་པོ་ད་ཡོད་ཀྱི་རེད་ལབ། ང་མཐོ་སློབ་ཕ་གི་ལ་ཕྱིན་མེད་པ་འོ་དེ་ངས་ཧ་གོ་མེད་ལབ། བྱས་ཙང་ཨ་ནི་སྐད་ཆ་ལབ་དེ་བཤད་དུས་ཙམ་པས་ཡང་སོ་སོ་ཉམས་མྱོང་མེད་སྐྱོ་དེ་པེག་པེག་པེག་བཤད་རྫུན་མ་བཤད་དེ་ནི་ཡག་པོ་མི་འདུག་ཨ། བྱས་ཙང་ང་རང་ཉམས་མྱོང་དང་བཅས་པའི་ཉི་མ་ད་ངས་མཐོ་སློབ་ལོ་ལྔ་བེ་ཆི་ལར་དང་མ་སི་ཊར་ལོ་ར་ལོ་ལྔ་བྱེད་སྐྱོ་གི་ཉམས་མྱོང་དེ་འོང་རྒྱུ་ཞིག་རེད་ཤག་ཨ་ནི་གཙོ་བོ་ཆེ་ཤོས་དེ་སོ་སོའི་གོ་སྐབས་ལེན་ནི་ཆོབ་ཚ་ཤོས་དེ་རེད་ཤག་ང་ཚོ་བོད་རིགས་དེ་ཚོ་ཡིན་པས་ན། སློབ་གྲྭ་ནང་གསར་པ་འཛུལ་བ་འཛིན་12ཐོན་ནས་ཨིན་ཇི་རྒྱག་ཤེས་མ་རེད་པ། ཡང་ད་དེ་རིང་ཁ་སང་ཨ་ཝ་དེ་ཚོ་ད་ཡག་པོ་ཡོད་ཀྱི་རེད། སྔོན་མ་ང་རང་ཡིན་པས་ན་གཅིག་ནས་བོད་ནས་སླེབས་སྐྱོ་བྱས། གཉིས་ནས་དེ་རེད་ག་རེ་ཟ། སློབ་གྲྭ་ནང་བསྡད་དུས་སུ་ཇཱ་སློབ་གྲྭ་དང་གོ་པལ་པུར་བསྡད་དུས་བོད་ཨིན་ཇི་ཅིག་རྒྱག་གི་མ་རེད་པ། ནི་ད་ནས་ངས་ཨིན་ཇི་སྐྱོ་པོ་ཞེ་དྲག་ཡོད། ནི་སྔོན་མ་དང་པོ་སླེབས་དུས་རྒན་ལགས་ཀྱིས་སོ་སོ་སོ་ངོ་སྤྲོད་བྱེད་གསུངས་འདུག་ཉི་མ་དང་པོ་དེ་ཡིན་པས་ན། ཨ་ནི་མགོ་ཕུར་ཅི་སུའི་སྤུ་གུ་ཚང་ལོ་འདི་དེ་ཡོད་རེད་པ། ཨ་ནི་ཕྱིན་ཏེ་ངོ་ཚ་ཏོག་ཙམ་གུག་གུག་ར་བྱེད་དེ། ཨ་ནི་སྐད་ཆ་བཤད་དུས་ཡིན་པས་ན་རེད། My name is བསྟན་འཛིན་རྣམ་ཆོས་ལ། དཔེ་ངོ་ཚ་འདར་སིག་རྒྱབ། ཨ་ནི་ཅིག་མེད་པས་སོ་སོ་སོ་ཁུམ་ར་ཞིག་བསྡད་པ་ར། ཨ་ནི་དེ་དཔེ་གྱོང་ར་ཤག་རྒྱ་གར་དེ་ཚོ་ཡིན་པས་ན། སྐད་བཤད་དུས་ཨིན་ཇི་རྒྱབ་ནས་ཁོང་ཚོའི་རྒྱ་གར་གྱི་གདངས་དེ་ཡོད་པ་ར་བྱས། གཉིས་པ་དེ་ཡིན་པས་ན་ནོར་འཁྲུལ་མང་པོ་བཟོ་འདུག་ད་ལྟ་བསམ་སྟངས་ར་ཁོང་ཚོས་མཁས་པ་ནི་མ་རེད་ཤག་ཡིན་ནའི་ལ་ཁོང་ཚོ་གདེང་ཚོད་ཞིག་འདུག་བ། བྱས་ཙང་ཨ་ནི་སོ་སོ་ཞེད་དགོས་དང་ནི་བྱས་ཡོད་མ་རེད། ཨ་ནི་སུ་ཡིན་ནའི་དང་པོ་འགོ་བཙུགས་དུས་ད་སྙིང་ག་རེ་གཟུགས་པོ་འདར་སིག་རྒྱབ་ཅིག་བྱེད་ཀྱི་རེད་པ། ཡིན་ནའི་ལས་ཨ་ནི་ག་ལེ་ག་ལེ་སོ་སོ་བློ་ཁོག་དེ་སླེབས་རེད་པ། བྱས་ཙང་ཨ་ནི་ཏིས་ཏིས་ཉི་མ་རེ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 ་སྐད་བཤད་སྐད་བཤད་ཡར་རྒྱས་འགྲོ་གི་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་ནི་མཐོ་སློབ་གསར་པ་ཞིག་དང་ཁོར་ཡུག་གསར་པ་སླེབས་དུས་ཞེད་མ་གནང་བྱས་རེད་པ། ཨ་ནི་སོ་སོ་ཏིས་ཅིག་སེམས་ནང་དངངས་སྐྲག་ད་སྐྱེ་རེད། དེ་ལ་ཨ་ནི་ཁྱེད་མ་བསྟན་འཛིན་རྣམ་ཆོས་རང་བྱེད་ཐུབ་རེད། སོ་སོ་སོ་ལབ་ནི་ནང་ལོགས་ཁ་ནས་ད་ལབ་མ་རེད། ཁྱེད་མ་རེད་ཁྱེད་མ་རང་བྱེད་ཐུབ་རེད། མི་གཞན་པ་བྱེད་ཀྱི་འདུག་ཨ། རང་བྱེད་མ་ཐུབ་ཡ་གང་ཡོད་མ་རེད། ཡིན་ད་ཡག་པོ་ཅིག་སྐད་བཤད། ཨ་ནི་སེམས་ནང་ལ་གལ་སྲིད་ང་སྐད་བཤད་ཨང་བ་རི་བ་རི་ལབ་ར་བང་བཞི་པ་འཛིན་པས་ཨ་ནི་ད་ལྟ་བཤད་ཡས་ཀྱི་འདི་སེམས་ནང་གྲ་སྒྲིག་བྱས་ནས། ཨ་ནི་ངས་My name is བསྟན་འཛིན་རྣམ་ཆོས། I'm from Tibet ད་ཅིག་ལབ་ཡ་ཅིག་ཡོད་ར། འོ་འདི་སོ་སོ་ངོ་སྤྲོད་བྱས་ཅིག་ཡོད་ར། འོ་འདི་གྲ་སྒྲིག་བྱས་ནས་ཨ་ནི་ཡར་ལངས་བྱས་བཤད། ག་ལེ་ག་ལེ་ག་ལེ་ཡར་རྒྱས་འགྲོ་རེད་བསམ་འདུག་ང་སྔོན་མ་ཡིན་པས་ན་འདར་སིག་རྒྱབ་བྱས་ཨ་ནི་བཤད་མ་ཐུབ་བྱས་ཞེ་པོ་ཅིག་ཞེད་སྣང་སྐྱེ་གི་ཡོད་པ། བྱས་ཙང་ཨ་ནི་དེ་རིང་ཁ་སང་ཡིན་པས་ན་ད་ཨོ་ཙམ་ཅིག་ཆགས་ཡོད་བསམ་འདུག་འོ་འདི་འདྲ་ཤག་ཨ་ནི་གཙོ་ཆེ་ཤོས་དེ་ཨ་ནི་སོ་སོའི་བདེ་ཐང་དང་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་གཟུགས་པོ་བདེ་པོ་མེད་པ་ཡིན་ན་སློབ་སྦྱོང་གནང་ཡ་དང་དེ་ཚང་མ་ལོ་དཀའ་ལས་ཁག་པོ་ཞེ་དྲག་རེད་པ། འོ་འདྲ་ཤག་ཨ་ནི་ཁ་མང་པོ་བྱས་མེད། དེ་རིང་བརྙན་ཐུང་རིང་པོ་ཞེ་དྲག་ཆགས་ས་རེད། གཙོ་བོ་ཕ་མ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ད་ཨ་ཝ་ལ་མ་འོངས་པའི་མདུན་ལམ་ཆེད་དུ་ཨ་ནི་མཐོ་སློབ་སློབ་གྲྭ་ཡིན་པ་ཡིན་ནའི་རེད། ད་ངས་འདི་ཡག་པོ་ཞིག་མཐོང་འདུག་བུ་མོ་འདི་སྐད་ང་འདི་གཅུང་མོ་འདི་སྐད་ཆ་ཉན་ཚོ། ཁ་ཤས་ཡང་ཡིན་གཅིག་མིན་གཅིག་མཐོ་སློབ་འགྲོ་དགོས་རེད་ལབ་སྐད་ཆ་ཞུ་འདུག་ག་ཡིན་གཅིག་མིན་གཅིག་ད་སོ་སོ་ལ་གཟིགས་དང་དགའ་ཞེན་ལྟ་དང་དགའ་ཞེན་གཟིགས་དང་ཡིན་གཅིག་མིན་གཅིག་འཛིན་གྲྭ་12་ཐོན་སོང་ན་སོ་སོ་ལག་ཤེས་འདྲ་སྦྱང་ག་དེ་ནས་ངས་ཡག་པོ་ཞིག་མཐོང་ཐུབ། དཔེ་ཆ་བཞག་ན་མཛེས་བཟོ་བྱས། ག་རེ་སྐྲ་བཟོ་ཡ་དང་ཨ་ནི་དེ་ནས་དེ་འདྲའི་ཁ་ལག་ཞལ་ལག་བཟོ་སྟངས་དང་དེ་འདྲའི་ལག་ཤེས་འདི་འདུག་ག་དེ་ཚོ་ཡིན་ན་དངོས་གནས་ཁོ་རང་ཡག་པོ་ཞིག་མཐོང་འདུག་ངས་ནི། ང་རང་ཡིན་ནའི་ད་ལྟ་མཛེས་བཟོ་བྱས་དང་སྐྲ་བཟོ་དང་དེ་ཚོ་སྦྱང་སྙིང་བྲོ་འདུག་ར། ཡིན་ནའི་ལས་དུས་ཚོད་མེད་སྐྱོ་སོ་ཞིག་འདུག་འོན་ཏེ་དེ་ཚོ་ཡག་པོ་ཞིག་མཐོང་འདུག་ག་ནམ་ན་སོ་སོའི་སེམས་ལ་ལྟ་ནས་སོ་སོ་ག་རེ་ཡོང་ས་རེད། ཨ་ནི་འདི་ག་འགྲོ་བ་ཡིན་ན་ལམ་ཁ་འདི་ག་འགྲོ་བ་ཡིན་ན་རྗེས་མ་མི་ཚེའི་མདུན་ལམ་ལ་འོར་བ་ད། མི་ཚེའི་ནང་ལོགས་ལ་ག་རེ་ག་རེ་བྱེད་ཐུབ་ས་རེད་འདུག་ཅེས་བསམ་བློ་བཏང་ནས་ནི། བསམ་བློ་ཡག་པོ་ཞིག་བཏང་གནང་ནས་ནི་ཧ་རུ་ཧུ་རུ་མ་བྱས་པ་བྱས་ནི་སོ་སོའི་མི་ཚེའི་ནང་ལ་ཡག་པོ་ཡོང་ཡས་ཀྱི་ནི་འབད་བརྩོན་གནང་རོགས་གནང་། གཅིག་ནས་སོ་སོ་མིའི་མི་ཚེ་སོ་སོའི་མི་ཚེ་དེ་ཡག་པོ་ཡོང་ཡས་དང་། གཉིས་ནས་ཡིན་པ་ན་སོ་སོའི་དྲིན་ཆེན་ཕ་མ་ལ་ཨ་ནི་བཀའ་དྲིན་འཇལ་ཐུབ་ཡས་དང་། གསུམ་ནས་ཡིན་པ་ན་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་སོང་། འོ་འདྲ་ཤག་དེ་རིང་སྐད་ཆ་མང་པོ་བྱས་མེད། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། དེ་རིང་ངའི་སྙིང་གཏམ་ར་བཞིན་སྐད་ཆ་བཤད་སྟངས་ནོར་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དགོངས་འགལ་མེད་པ་ཅིག་ཞུ་ཡས་འདུག་ཨ་ནི་འོ་འདྲ་ཤག་ཇུ་ཐེ་ཅང་གོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ག་ལེ་ཞུ།